རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150་བོད་ཟླ་7་པའི་ཚེས་1་དང་ཕྱི་ཟླ་8་པའི་ཚེས་17་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་ཆེ་བསྟོད་ཀྱི་ཕེབས་སྐྱེལ་གསོལ་སྟོན་ཞིག་འདེགས་འབུལ་ཞུས་ཡོད་པའི་སྐོར་གཟིགས་རོགས་གནང་། ཟླ་འདིའི་ཚེས་16་ཉིན་བོད་ཀྱི་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་ཆེ་བསྟོད་ཀྱི་ཕེབས་སྐྱེལ་གསོལ་སྟོན་ཞིག་འདེགས་འབུལ་ཞུས་ཡོད་པ་རེད་འདུག་དེ་ཡང་ཁོང་ནས་ཞི་བའི་ཚལ་གྱི་ཕོ་བྲང་དགེ་འཕེལ་གླིང་ནས་ཞོགས་པའི་ཆུ་ཚོད་8་ཙམ་ནས་ལ་དྭགས་ཨ་མ་ཚོགས་པའི་དབུས་སའི་ཚོགས་མི་སོགས་དད་ལྡན་མཇལ་བཅར་བ་200་བརྒལ་བར་མཇལ་ཁ་བསྩལ་རྗེས། ཤེལ་གྱི་སེང་གེ་གཙང་པོའི་འགྲམ་དུ་རྒྱ་གར་དབུས་གྲོས་ཚོགས་ཀྱི་ལ་དྭགས་ཀྱི་སྤྱི་འཐུས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ལ་སོགས་པའི་ལ་དྭགས་ཀྱི་མཐོ་རིམ་མི་སྣ་རྣམས་ཀྱིས་ཕེབས་བསུ་དང་བཅས་སྡིངས་ཆའི་ཞབས་སྟེགས་སུ་འཁོད་མཚམས། མགོན་པོ་གང་ཉིད་མཆོག་ལ་ཆེ་བསྟོད་ཀྱི་ཕེབས་སྐྱེལ་གསོལ་སྟོན་མཛད་རིམ་དབུ་འཛུགས་ཞུས་ཡོད་པ་རེད་འདུག་དེ་བཞིན་རྒྱ་གར་དབུས་གྲོས་ཚོགས་ཀྱི་ལ་དྭགས་སྤྱི་འཐུས་འཇམ་དབྱངས་ཚེ་རིང་ལགས་དང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས་རྣམ་གཉིས་ནས་རིམ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡོངས་སུ་ཞི་བདེའི་མཛད་འཕྲིན་བསྐྱངས་གནང་བའི་བཀའ་དྲིན་དང་། ལྷག་པར་ལ་དྭགས་མི་མང་ཡོངས་ལ་བཀའ་དྲིན་ཆེན་པོ་ཡིན་པ་དང་། མ་འོངས་པར་ཆིབས་བསྒྱུར་བསྐྱང་རྒྱུར་གསོལ་འདེབས་སོགས་ཞུས་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་བཤད་བཀའ་སློབ་ཁག་ཅིག་སྩལ་གནང་བ་ནས། གཙོ་བོ་ནི་བཟང་སྤྱོད་དང་ཆོས་ལུགས་ཕན་ཚུན་མཐུན་འབྲེལ་བྱེད་དགོས་པ་ལ་སོགས་པ་གསུངས་གནང་ཡོད་པ་རེད་འདུག་ཡང་ད་ལྟའི་ཆར་བོད་ཀྱི་རྒྱལ་ས་ལྷ་སར་གནའ་སྔ་མོའི་བོད་ཀྱི་ཞོ་སྟོན་ཁྱད་པར་ཅན་གྱི་དུས་སྟོན་དེ་བཞིན་སྲུང་བརྩི་ཞུ་བཞིན་ཡོད་པའི་སྐོར་གཟིགས་རོགས་གནང་། བོད་ཀྱི་རྒྱལ་ས་ལྷ་སར་དུས་རབས་11་ནང་ཐོག་མར་སྲོལ་བཏོད་པའི་ཞོ་སྟོན་གྱི་དུས་སྟོན་དེ་བཞིན་ལོ་ལྟར་འཆར་ཅན་བདུན་ཕྲག་གཅིག་གི་རིང་སྲུང་བརྩི་ཞུ་སྲོལ་ཡོད་པ་དེ་ད་ལྟ་འགྲོ་བཞིན་པ་རེད་འདུག་དེ་ནི་རབ་བྱུང་བ་ཚོས་སྒོམ་སྒྲུབ་གྲུབ་མཚམས་སུ་མང་ཚོགས་ནས་ཞོ་བཀྱག་སྲོལ་ཡོད་པའི་གནའ་རབས་ཀྱི་ཆོས་དང་རིག་གཞུང་མཉམ་འཛོམས་ཀྱི་དུས་སྟོན་ཁྱད་པར་ཅན་ཞིག་ཡིན་པ་རེད། དུས་སྟོན་གྱི་སྐབས་སུ་ལྷ་ས་བ་དང་གཡས་གཡོན་ནས་ཕེབས་པའི་བོད་མི་དང་ཡུལ་སྐོར་སྤྲོ་འཆམ་པ་ཡང་མང་པོས་མཉམ་ཞུགས་གནང་སྲོལ་ཡོད་པ་དང་། ཐོག་མར་འབྲི་གུང་དགོན་པའི་སྟེང་སྟོན་པ་ཤཱཀྱ་ཐུབ་པའི་སྐུ་ཐང་མཐོ་ཚད་མི་ཊར་30་ཅན་ཞིག་བཞེངས་སྲོལ་ཡོད་པ་དེ་ནི་དུས་སྟོན་དབུ་ཚུགས་པའི་རྣམ་པ་ཞིག་ཡིན་པ་རེད་འདུག་དེ་དང་ཕྱོགས་མཚུངས་འདི་ག་བཙན་བྱོལ་དུའང་ལོ་ལྟར་བོད་ཀྱི་ཟློས་གར་ཚོགས་པས་གནའ་སྔ་མོའི་ཁྱད་པར་ཅན་གྱི་རིག་གཞུང་དེ་བཞིན་མི་ཉམས་གོང་འཕེལ་ཆེད་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུས་པའི་བླ་ཆེན་ཁག་དང་གཞུང་ཞབས་པ་སོགས་གདན་འདྲེན་ཞུས་ཏེ་དུས་སྟོན་བདུན་ཕྲག་གཅིག་ཙམ་གྱི་རིང་ལྷ་མོ་འཁྲབ་སྲོལ་ཡོད་པ་དང་། ཕྱིས་སུ་གཞིས་ཆགས་ཁག་ནས་ཀྱང་སྲུང་བརྩི་ཞུ་མུས་ཡིན་པ་རེད་འདུག་ཡང་ཨ་མི་རི་ཀའི་ནུབ་ཕྱོགས་སུ་ཆགས་པའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་དུ་ཁ་ལོ་བ་མེད་པའི་གླ་རྒྱུག་མོ་ཊ་དངོས་སུ་བཏང་འགོ་ཚུགས་ཡོད་པའི་སྐོར་གཟིགས་རོགས་གནང་། ཨ་མི་རི་ཀའི་ནུབ་ཕྱོགས་སུ་ཆགས་པའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་དུ་ཁ་ལོ་བ་མེད་པའི་གླ་རྒྱུག་མོ་ཊའམ་དབྱིན་སྐད་དུ་Driverless Taxi་ཞེས་པ་དེ་དངོས་སུ་བཏང་འགོ་ཚུགས་ཡོད་པ་རེད་འདུག་ཡིན་ན་ཡང་ད་ལྟའི་ཆར་མང་པོས་གནད་དོན་དེའི་ཐད་སྐྱོན་བརྗོད་བྱེད་ཀྱི་ཡོད་པ། དཔེར་ན་མོ་ཊ་མང་པོ་སྡེབ་ལ་འགྲོ་བཞིན་པའི་སྐབས་སུ་གློ་བུར་དུ་འགག་པ་དང་། ཡང་རྒྱབ་ནས་མེ་གསོད་རུ་ཁག་གི་ཛ་དྲག་མོ་ཊ་ཁག་ཡོང་སྐབས་གཞན་ཚོ་དང་འདྲ་མཚུངས་ཟུར་དུ་གཡོལ་ཐུབ་ཀྱི་མེད་པ་ལ་སོགས་པ་ཡིན་པ་རེད་འདུག་སྤྱིར་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་ནང་དུ་བཟོ་ཚོང་ལས་ཁང་ཁག་40་ཙམ་ལ་ཁ་ལོ་བ་མེད་པའི་མོ་ཊའི་བརྟག་དཔྱད་ཀྱི་ཚུལ་དུ་གྲོང་ཁྱེར་ཁག་གི་ནང་གཏོང་ཆོག་གི་ཡོད་ན་ཡང་། ད་ལྟའི་ཆར་དངོས་སུ་གླ་རྒྱུག་བྱེད་ཆོག་པའི་ཆོག་མཆན་དེ་བཟོ་ཚོང་ལས་ཁང་གཉིས་ལ་མ་གཏོགས་སྤྲད་མེད་པ་རེད་འདུག་རྒྱུན་དུ་ནས་གླ་རྒྱུག་Uber་དང་Lyft་ལ་སོགས་པའི་ཁ་ལོ་བ་རྒྱུགས་ཏེ་མི་ཚེ་སྐྱེལ་མཁན་ཚོས་གནད་དོན་དེའི་ཐད་ངོ་རྒོལ་དང་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད་འདུག་ཡང་གཤམ་ལ་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། སྔར་སྟོན་པ་ཤཱཀྱ་ཐུབ་པ་མངོན་པར་རྫོགས་པའི་སངས་མ་རྒྱས་པའི་སྐབས་སུ་བྱུང་བའི་སྒྲུང་གཏམ་ཆོས་རྒྱལ་ནོར་བཟང་དང་ཡིད་འཕྲོག་ལྷ་མོ་ཞེས་པའི་ལྷ་མོའི་གཞུང་ལས་གྲུབ་པའི་གློག་བརྙན་ཞིག་འབྲུག་ཡུལ་གྱི་ནང་འཁྲབ་ཁྲིད་གྲུབ་པའི་རྗེས་སུ་གློག་བརྙན་ཁང་ཁག་གི་ནང་དངོས་སུ་གཟིགས་འབུལ་ཞུ་འགོ་བཙུགས་ཏེ་ད་ལྟའི་ཆར་བདུན་ཕྲག་གཉིས་ཙམ་འགྲོ་གི་ཡོད་པ་དང་། མང་ཚོགས་ནས་དགའ་མོས་ཧ་ཅང་ཆེན་པོ་གནང་གི་ཡོད་པ་རེད་འདུག་འབྲུག་གི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་ཀརྨ་ཚེ་རིང་ལགས་དང་འཁྲབ་སྟོན་པ་རྩེ་ཕུད་ཀྱི་གྲས་ཡིན་པ་རྒྱལ་ཡུམ་རྡོ་རྗེ་ལ་སོགས་པས་འཁྲབ་པའི་གློག་བརྙན་འདིས་ད་ལྟ་འབྲུག་གི་ན་གཞོན་མང་པོ་ཞིག་ཕྱིའི་རྒྱལ་ཁབ་ཨོ་སི་ཀྲོ་ལི་ཡ་ལ་སོགས་པར་གནས་སྤོ་བྱེད་བཞིན་པར་འབྲུག་རྒྱལ་ཁབ་ཀྱི་གློག་བརྙན་གྱི་ཁྲོམ་རའི་མདུན་ལམ་ལའང་གྱོང་གུད་ཆེན་པོ་ཞིག་འཕྲད་བཞིན་པའི་སྐབས་འདིར་རེ་བ་གསར་པ་ཞིག་ཀྱང་བསྐྲུན་ཡོད་པ་རེད་འདུག་སྤྱི་ཚོགས་དྲ་རྒྱ་Facebook་ལ་སོགས་པའི་ནང་གློག་བརྙན་འཁྲབ་སྟོན་པ་དང་འཁྲབ་ཁྲིད་པ་ཚོས་མང་ཚོགས་ལ་ཁོང་ཚོའི་གློག་བརྙན་ལ་རོགས་སྐྱོར་གནང་བར་ཐུགས་རྗེ་ཆེ་ཡང་ཞུས་གནང་བ་མང་དག་ཞིག་མཐོང་རྒྱུ་ཡོད་པ་རེད་འདུག་ཡང་བལ་ཡུལ་གློ་སྨོན་དུ་ཆུ་ལོག་གིས་ནང་པའི་དགོན་པ་གཅིག་དང་དངུལ་ཁང་གཉིས། དེ་བཞིན་མང་ཚོགས་ཀྱི་སྡོད་ཁང་སོགས་མང་དག་ཞིག་ལ་གཏོར་སྐྱོན་ཚབས་ཆེ་ཞིག་ཕོག་ཡོད་པ་རེད་འདུག་ཆུ་ལོག་གི་གནོད་འཚེ་ཁྲོད་ཐོག་བརྩེགས་ཅན་གྱི་སྡོད་ཁང་15་ཡས་མས་ཤིག་དང་། དེ་བཞིན་མང་ཚོགས་ཀྱི་ས་ཁང་སོགས་ཁྱོན་ཁང་པ་51་ཙམ་ལ་གནོད་སྐྱོན་ཕོག་ཡོད་པ་རེད་འདུག་ཡིན་ན་ཡང་མིའི་ཚེ་སྲོག་ལ་གནོད་སྐྱོན་སོགས་གང་ཡང་བྱུང་མེད་པའི་སྐོར་ང་ཚོ་ས་གནས་གསར་འགོད་པས་གནས་ཚུལ་སྤེལ་གནང་འདུག་ཡང་པ་ཀི་སི་ཐན་གྱི་ཤར་ཕྱོགས་ཁུལ་དུ་ཁ་ཆེ་བ་མང་པོ་ཞིག་ནས་ཡེ་ཤུའི་ལྷ་ཁང་དང་མིའི་སྡོད་གནས་ཁང་ལ་གཏོར་བཤིག་གཏོང་གི་ཡོད་པ་དེ་ནི་པན་ཇབ་མངའ་སྡེའི་ནང་ཡེ་ཤུའི་སྐྱེས་པ་ར་ཇ་ཨ་མིར་ཟེར་བ་ཞིག་དང་ཁོ་པའི་གྲོགས་པོ་གཅིག་ནས་ཁ་ཆེའི་རྩ་ཆེའི་པོ་ཏི་ཀུ་རཱན་ནས་ཤོག་གུ་གཅིག་རས་པ་དང་མར་གཡུགས་ཏེ་དམའ་འབེབས་ཀྱི་ཡི་གེ་སོགས་བྲིས་པར་བྱུང་བ་ཡིན་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག་གཞུང་གི་ངོས་ནས་གདོང་ལེན་གྱི་ཆེད་ཉེན་རྟོག་པ་དང་དམག་མི་ཕོན་ཆེན་སྒྲིག་གཤོམ་བྱས་ཡོད་པ་དང་། གཏོར་བཅོམ་བྱེད་མཁན་གྱི་ཁྲིམས་འགལ་མི་ཚོ་དང་པོ་ཏི་ཀུ་རཱན་ལ་མཐོང་ཆུང་བྱེད་མཁན་གྱི་མི་སྡེ་ལ་སོགས་པ་འཛིན་བཟུང་བྱ་རྒྱུའི་གསལ་བསྒྲགས་ཡང་བསྐྱངས་ཟིན་ཡོད་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།